འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་རེ་ཡིས་འཇིགས་བརྒྱད་སྒྲོལ། ཏུ་རེའི་སྣང་བ་སྣང་ལས་སྒྲོལ། སྒྲོལ་མ་ཡོངས་ལ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 སྒྲོལ་མའི་མཚན་སྔགས་དེ་གི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་དུས་དོན་དག་ག་རེ་ཟེར་དགོས་རེད་ཟེར་ན། དེ་ཡང་ཨོཾ་ཞེས་པ་དེ་ནི་སྔགས་ཀྱི་མགོ་བྱས། ད་དེ་ཨ་ཨུ་མ་ཟེར་ནས་མ་དག་པའི་ལུས་ངག་ཡིད་གསུམ་དེ་དག་པའི་ལུས་ངག་ཡིད་གསུམ་ལ་གོ་ན་ཡང་འགྲིག་ད་གང་ཅིའི་སྔགས་ཀྱི་མགོ་འདྲེན་དེ་བྱས། ཨ་ནི་ད་དེའི་ནང་ལོགས་ལ་ཡང་གལ་ཆེ་ཤོས་གསུམ་ཅིག་སླེབས་ཀྱི་རེད། ཏཱ་རེ། ཏུཏྟཱ་རེ། ཏུ་རེ་ཟེར་ཡ་ཅིག་ཨ་ནི་དེ་སོ་སོ་གསུམ་དེ་སྒྲོལ་མའི་གི་མཚན་ཆགས་ཀྱི་ཡོད་རེད། སྒྲོལ་མ་ལ་མཚན་མང་པོ་ཡོད་རེད་པ། དེའི་ནང་ལོགས་ནས་ཏཱ་རེ་ཟེར་དུས་སྒྲོལ་མ། ད་ག་ནང་བཞིན་གྱི་ཏཱ་ར་ཏཱ་རེ་གཉིས་ད་གཅིག་པ་རེད། ད་དེ་འབོད་ཚིག་ཡིན་མིན། ཨ་ནི་ཏུཏྟཱ་རེ་ཟེར་ལབ་ཡོང་དུས་ཙམ་པ་ལ་ཨ་ནི་བརྩེ་གདུང་མ། སེམས་ཅན་ཐམས་ཅད་ལ་རྦད་དེ་གདུང་བ་ཅན། བརྩེ་བ་ཅན། བྱམས་བརྩེ་ཅན། ཏུཏྟཱ་རེ། ཏུ་རེ་ཟེར་ལབ་ཡོང་དུས་ཙམ་པ་ལ་རྦད་དེ་ག་རེ་གསོལ་བ་བཏབ་པ་ཡིན་ནའི་དེ་གི་ཕྲིན་ལས་དེ་དང་རོགས་པ་བྱིན་རླབས་དེ་མགྱོགས་པོ་ཞེ་པོ་ཅིག་མྱུར་མ། དེ་འདྲ་ཡིན་ཙང་སྒྲོལ་མ་མྱུར་མ་དཔའ་མོ་ཟེར་གྱི་ཡོད་དེ། འོ་དེ་འདྲ་ཡིན་ཙང་རྗེ་བཙུན་སྒྲོལ་མ། གདུང་མ། མྱུར་མ། འོ་དེ་ཚོ་གསུམ་དེ། ཨ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་དེ་དེའི་དོན་སྟོན་པ་བྱས། ད་དེ་ཡང་ཨ་ནི་དང་པོ་དེ་སྒྲོལ་མ་ཟེར་དེ་གི་ཏཱ་རེ་ཟེར་དེ་ཏཱ་ར་ཟེར་དེ་སྒྲོལ་མ་ཟེར་དུས་འཁོར་བའི་གི་སྡུག་བསྔལ་ཐམས་ཅད་ལས་སྒྲོལ་བར་བྱེད་པའི་ཆ་ནས་སྒྲོལ་མ། ཏུཏྟཱ་རེ་ཟེར་དུས་ཙམ་པ་ལ་ཨ་ནི་ལ་དེ་འཇིགས་པ་ཆེན་པོ་བརྒྱད་ལས་གྲོལ་བར་བྱེད་དགོས་པ་རེད། འཇིགས་པ་གི་བརྒྱད། Eight fears། དེ་ག་རེ་ཟེར་ན་ང་རྒྱལ་གྱི་འཇིགས་པ། གཏི་མུག་གི་འཇིགས་པ། ཞེ་སྡང་གི་འཇིགས་པ། ཕྲག་དོག་གི་འཇིགས་པ། ལྟ་བ་ངན་པའི་གི་འཇིགས་པ། སེར་སྣ་གི་འཇིགས་པ། ཨ་ནི་འདོད་ཆགས་ཀྱི་འཇིགས་པ། ཨ་ནི་ད་ག་ནང་བཞིན་གྱི་ཐེ་ཚོམ་གྱི་འཇིགས་པ་ཟེར་ནས་འཇིགས་པ་ཆེན་པོ་བརྒྱད་ལས་སྒྲོལ་བར་བྱེད་པའི་ཆ་ནས་ཨ་ནི་ཏུཏྟཱ་རེ། ཨ་ནི་ཏུཏྟཱ་རེ་ཡིས་འཇིགས་བརྒྱད་སྒྲོལ། དེ་ལེགས་འདུག་ཨ་ནི་ད་ཏུ་རེའི་སྣང་བ་རྣམས་ལས། ཏུ་རེའི་སྣང་བ་རྣམས་ལས་སྒྲོལ་ཟེར་ལབ་དུས་ཙམ་པ་ལ་ཏུ་རེ་ཟེར་དེ་དེ་ཡང་གོ་རྒྱུ་གཉིས་བྱས། ཁ་ཤས་ཀྱིས་ཟེར་ན་ཨ་ནི་ན་བ་ལ་སོགས་པའི་སྡུག་བསྔལ་རྣམས་ལས་གྲོལ་བར་བྱེད་པའི་ཆ་ནས་ཏུ་རེ། ཏུ་རེའི་སྣང་བ་རྣམས་ལས་སྒྲོལ། ཡང་མིན་ན་ཏུ་རེ་ཟེར་དེ་དེ་ཏུ་རན་ཏུ་རན་ཟེར་དེ་དེང་སང་ཧིན་དི་སྐད་ཀྱི་ནང་ལོགས་ལ་ཡིན་ན་མགྱོགས་པོ་ལ་ཟེར་གྱི་མི་འདུག་ཏུ་རན་ཏ། ཏུ་རན་ཏ་ཨ་ན། འོ་ཡ། དེ་ལབ་འོང་དུས་དེའི་དོན་དག་ལ་དབང་དུ་བྱས་པ་ཡིན་ན། རྗེ་བཙུན་སྒྲོལ་མ་ལ་གསོལ་བ་ག་རེ་བཏབ་པ་ཡིན་ནའི་དེ་གི་ཕྲིན་ལས་དང་བྱིན་རླབས་དེ་མགྱོགས་པོ་མྱུར་མོ་མྱུར་པོ་ཞེ་པོ་ཅིག་འཇུག་གི་ཡོད་པ་ཡིན་ཙང་མྱུར་མ། ཏུ་རེ་ཟེར་དེ། ད་སྭཱ་ཧཱ་ཟེར་དེ་གིས་ཞི་བར་བྱེད་པ། དཀའ་ངལ་དེ་ཚོ་སེལ་བར་བྱེད་པ། ནད་དང་སྡུག་བསྔལ་ཐམས་ཅད་ཞི་བར་བྱེད་པ་ཡིན་པ་ཡིན་ཙང་། ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་ལ་གསོལ་བ་བཏབ་པ་ལ་བརྟེན་ནས་འཁོར་བའི་གི་སྡུག་བསྔལ་རྣམས་ཞི་བར་བྱེད་པ། འཇིགས་པ་ཆེན་པོ་བརྒྱད་ཀྱི་སྡུག་བསྔལ་རྣམས་ཞི་བར་བྱེད་པ། ན་བ་ལ་སོགས་པའི་སྡུག་བསྔལ་རྣམས་ཞི་བར་བྱེད་པ། བར་ཆད་ཐམས་ཅད་ལ་སེལ་བར་བྱེད་པ། འོ་དེ་འདྲ་ཡིན་ཙང་སྭཱ་ཧཱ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 ་ཟེར་དེ་འོ་དེ་འདྲ་ལབ་ཀྱི་ཡོད་རེད་པ། དེ་འདྲ་ཡིན་ཙང་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། དོན་དག་འདི་ཆགས་ཀྱི་ཡོད་རེད། ལགས་སེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ།